ཁོང་གིས་སྨན་རྒན་གྱིས་གསུང་ག་པ་ཚང་མ་དང་ལེན་བྱེད་དགོས་མི་འདུག་ཁ་སྐད་ཆོག་ག་དེ་གཅིག་ཉིན་གོང་ཁོང་གིས་འདི་ཅི་ལབ་བཞག་ད་ལྟ་སྤྱི་ཚོགས་ལ་སྐད་ཆ་བཤད་ཐུབ་པ་དང་ལས་ཀ་བཟོ་ཐུབ་པའི་བོད་མི་ཞིག་ཡིན་ན་ཕལ་ཆེར་དགོན་སྡེ་ཁག་ལ་སློབ་སྦྱོང་བཟོ་མྱོང་པ་དང་། སློབ་སྦྱོང་བཟོ་མྱོང་པའི་བླ་སྤྲུལ་དང་འབྲེལ་ཡོད་ཅན་ཞིག་ཡིན་པ་མིག་མཐོང་ལག་ཟིན་དུ་གྱུར་ཡོད། དེས་ན་གཅིག་མཐོང་བའི་རྒྱུ་མཚན་བྱས་ཏེ་སྤྱི་ཡོངས་ལ་སྡིགས་དམོད་དང་མཚུངས་འགྲོ་བ་འདི་ཅུང་ཟད་མ་འགྲིག་པའི་ཚུལ་དུ་སྣང་ཟེར། འོ་ད་དེ་དངོས་གནས་དྲང་གནས་ཀྱི་སྐྱག་རྫུན་རེད། དེང་སང་གི་སྟེང་ལ་ད་བླ་སྤྲུལ་གྱི་འཇོན་དགོས་པ་ཟེར་སྐད་སྐད་མཐོང་གི་མི་འདུག་རྙོག་དྲ་ཚང་མ་བཟོ་མཁན་དེ་ལུང་པ་ནང་ལ་བརྗེ་རེས་དགོས་མཁན། ཨ་ནི་མི་སྒེར་ས་ལ་ཁྲིམས་བཟོ་སྒྲིག་ལམ་བཟོ། ཨ་ནི་བཟོ་གི་བླ་མ་གི་ལས་ཀ་ལས་ཚང་མ་ལ་ཕན་ཟས་ཀྱི་འདོན་པ་འདོན་ཆོ་ག་འདོན། འོ་མི་གི་སེམས་ཀྱི་སྡུག་བསྔལ་མི་ལ་བཟོ་རྒྱུ་དང་མི་བཟོ་ལ་མི་སྒེར་ལ་དེའི་སྟེང་ལ་རྙོག་དྲ་ཏག་ཏག་བཟོ་འདུག་མཁན་དེ་བླ་མ་གྲྭ་པ་དེ་ཚོ་རེད། ཨ་ནི་ད་ལྟ་གི་ཆ་ལ་འཇམ་པོ་གི་ཨ་ར་གི་ཟེར་ཡ་མི་འདུག་དེང་སང་མི་ང་བོད་ཆོལ་ཁ་གསུམ་གི་ནང་ལ་ད་ལས་ཀ་ཡར་རྒྱས་གཏོང་གི་འདུག་རྨང་གཞི་གི་འཛུགས་སྐྲུན་ཡར་རྒྱས་བཟོ་གི་ཡོད་རེད། རྨང་གཞི་འཛུགས་སྐྲུན་ཡར་རྒྱས་བྱེད་དུས་འགོ་ཁྲིད་ལེན་མཁན་དེ་དཔེར་ན་ད་ལྟ་མི་ང་ལ་ང་ཚོ་ས་གནས་ཆེ་འབྲིང་ཆུང་གསུམ་གི་ནང་ལ་ཡར་རྒྱས་མཐོང་རྒྱུ་ཡོད་བསྡད་པ། དུས་རབས་འདིའི་གི་ནང་དུས་རབས་21པ་གི་ནང་ལ་སྐད་གྲགས་ཆེ་ཤོས་འདྲ་པོ་དེ་ལྷ་ས་རེད། ལྷ་ས་གྲོང་ཁྱེར་ཡར་རྒྱས་གཏོང་དགོས་མཁན་དེ་ཆོས་གྲགས་ལགས་རེད། དེ་བླ་མ་མ་རེད། གྲྭ་པ་མ་རེད། དེ་ནས་ཆབ་མདོ་རེད། ཆབ་མདོ་ད་ལྟ་ལ་དངོས་གནས་གནམ་ས་བླ་འོག་འགྱུར་བའི་གི་འགྱུར་ལྡོག་གཏོང་ཚར་འདུག་བ། དེ་གཏོང་མཁན་དེ་ནོར་བུ་དོན་གྲུབ་ཟེར་མཁན་དེ་རེད། དེ་བླ་མ་མ་རེད། གྲྭ་པ་མ་རེད། ད་དཀར་མཛེས་ཀྲོའུ་གི་ནང་ལ་ཉེ་རབས་ཅིག་གི་ལོ་ཁ་ཤས་ཅིག་གི་ནང་ལ་མགྱོགས་པ་ཅིག་ཡར་རྒྱས་གཏོང་གི་ན་སྡེ་དགེ་རྫོང་རེད། 2016ལོ་ལ་ང་སྡེ་དགེ་ཅིག་སོང་ཟེར་དར་བན་ཀོང་གི་བསྡད་ས་འདྲ་པོ་ཅིག་བསྡད་ཤག 17 18 19 ལོ་གསུམ་མ་འགྲོ་གི་ད་ལོ་ཅིག་སོང་ཟེར་དངོས་གནས་གནམ་ས་བླ་འོག་འགྱུར་བའི་གི་འགྱུར་ལྡོག་གཏོང་། ལུང་པ་དེ་ལ་བོད་ཀྱི་ཁྱད་ཆོས་ཡོད་པ། བོད་ཀྱི་རིག་གནས་ཀྱི་ཁྱད་ཆོས་ཡོད་པ། གཙང་སྦྲ་ཡོད་པ། བསམ་ཡུལ་ལས་འདས་པ་ཅིག་ཟེར་གོ། འོ་དེ་སྐལ་བཟང་གཡུ་སྒྲོན་ཟེར་མི་རྫོང་དཔོན་ཞན་འུ་སུ་ཅིག་ཅིག་གི་མ་གཏོགས་བླ་མས་ཟེར་མི་འདུག་གྲྭ་པས་ཟེར་མི་འདུག་དེ་ནས་ད་དེང་སང་གི་ད་ཁ་དྲོ་ཟེར་ན་རྙོག་དྲ་བཟོ་མཁན་མཁན། འོ་རྒྱ་ནག་ལ་མི་ཡོང་ལ་ཨ་ནི་རྙོག་དྲ་བཟོ། བོད་ལ་ཡར་འགྲོ་རྙོག་དྲ་བཟོ་མཁན་ཐོག་མ་དེ་བླ་མ་གྲྭ་པ་དེ་རེད་པ་མ་གཏོགས་ངས་བླ་མ་གྲྭ་པ་གི་དེ་ཚོ་བྱས་རྗེས་ག་ག་ཟེར་ན་ཐོག་ཅི་ཡང་མཐོང་མ་བྱུང་། དགོངས་དག་དེ་ནི་ག་རེ་ཡིན་ན་ཅིག་གསུང་རོགས་གྱིས་མ་གཏོགས། དེ་ལ་ཅི་ཟེར་ངོ་མ་བཤད་ན། ཡང་ན་སྨན་རྒན་གྱིས་འདི་འདྲ་ཅིག་གསུངས་གི། ངོ་མ་བཤད་ན་ཐོག་མར་རང་ཉིད་ཀྱི་མི་ཚེ་དང་འཚོ་གནས་འཇིག་གི་མེད་པའི་སྟེང་ནས་ད་གཟོད་གཞན་གྱི་གནས་བབ་ལ་ཇུས་གཏོགས་བཟོས་ན་ཡག་ས་རེད་དྲན་གྱི་ཡོད། ངས་ཀ་རེ་སྡེ་དགེ་བྲིས་ར་འདི་ཕྱི་གདོང་ཚོད་པ་ཞིག་ཨེ་ཡིན་བསམ་གྱི་ཡོད། ས་སྐྱ་པཎ་ཆེན་གྱིས་ཁྱི་རྒན་ཀུ་ཅོ་འདེབས་པ་ན་རྒྱུ་མཚན་མེད་པ་གཞན་དག་བརྗོད་གསུངས་པ་བཞིན་ཐུབ་ཕུན་གྱིས་རྒྱུ་མཚན་མེད་པ་སྐད་ཆ་མ་གསུངས་ནའང་ཚོགས་མི་དག་གིས་རྒྱུ་མཚན་ཤེས་ནས་རྒྱབ་སྐྱོར་དང་རྒྱུས་སྤེལ་བཟོ་གི་མ་རེད། ཨོ་ཁོང་གིས་དེ་འདྲ་ལབ་ཤག་ད་དེ་དང་པོ་རང་ཉིད་སངས་རྒྱས་གྲུབ་པ་ཐོབ་ཚར་དུས་མ་ཐོབ་པ་དེ་ལ་ད་ཅི་ལས་ཀ་ཅི་ཡང་མ་བྱས་ཟེར་ཡ་གི་སྐད་ཆ་དེ་རེད་པ། དེ་ཡོད་ལ་མ་རེད། རང་གི་འཇོན་ས་ཡོད་རེད། མི་འཇོན་ས་ཡོད་རེད། དེ་དང་རྣམ་པ་ཀུན་ཏུ་ང་རང་གི་མ་འཇོན་ཟེར། ང་རང་གི་མ་ཤེས་པའི་རྒྱུ་མཚན་ཅིག་བྱས་ནས་ཨ་ནི་མི་གཞན་ལ་མ་བྱེད་ཟེར། ཨ་ནི་མི་གཞན་གྱི་སྤྱི་ཚོགས་དང་ཚན་རིག་དང་མ་མཐུན་པ་དེ་ཚོ་མཐོང་ཡོང་དུས་ཀྱི་ལབ་དགོས་ན་ཕན་མ་གཏོགས་གནོད་ཡོད་ལ་མ་རེད། མ་གཏོགས་ལས་ཨ་ནི་དང་ང་ཨ་ནི་སྤྱི་སྒེར་ཚང་མ་འཛོམས་ཟེར་དཀའ་ངལ་མེད་པ་སུ་གཅིག་ལ་འོང་ཐུབ་ལ་མ་རེད། ད་ལྟ་ང་ཚོ་རྒྱ་གར་གྱི་ཀྲུའུ་ཞི་ཞི་ཅིན་ཕིང་རེད་དོ། ཁོང་ལ་ཚང་མ་ཡོང་མ་འཛོམས་ཡས་ཀྱི་ཁྱོན་ཡོད་ལ་མ་རེད། ཁྱོད་སྐད་ཆ་བཤད་ན་ལས་ཀ་ག་གེ་མ་བསྡད་བསྡད་དེ་དེ་དངོས་གནས་དྲང་གནས་བླ་མ་གྲྭ་པ་ཚོ་གི་ཡོང་མི་དགོས་དགོས་ཟེར། ད་ལྟ་སྨན་རྒན་ཟེར་དེ་ཕལ་ཆེར་སྐད་ཆ་ཤོད་སྟངས་ཀྱི་ན་བླ་མ་གྲྭ་པ་ཅིག་ཡིན་ས་རེད། བྱས་ཙང་ཨ་ནི་དེའི་སྐད་ཆ་དེ་གི་སྐད་ཆ་དེ་འདྲ་རྐྱང་རྐྱང་གི་ང་ཚོ་དེ་ལ་མི་སེམས་མགོ་སྐོར་ལས་ཁ་གྲག་རྒྱུ་མི་ལས་མགོ་བཀྱག་རྒྱུ་མི་ལས་ཅི་གོ་གི་ཡོད་རེད། མཐའ་མ་མཐའ་མ་དེ་བལྟས་སོང་ག་ཡང་ཕྱོགས་གཅིག་ནས་བཤད་ན་ཁྱི་ཁ་བརྩི་བ་བཞིན་དུ་ཐུབ་ཕུན་ལ་ཆེད་དུ་ཁྱི་བཤད་ཕོ་བཤད་བཟོ་བཅུག་པ་ཡང་ཡིན་སྲིད་ས་རེད། དེ་ངས་ཐོག་ཐུབ་ཕུན་སྒེར་པ་གི་བྱུང་ཚེ་སེམས་ཁ་དགུང་གྲངས་ཀྱི་ཐུབ་ཕུན་དུ་རྒྱ་ལོང་མཁན་ག་ཚད་ཡོད་ན་བསམ་པའི་ཐུགས་ཁྲལ་ཞིག་ཀྱང་འདུག་གང་ལྟར་ཐུབ་ཕུན་གྱི་སྐད་ཆ་ཡོད་ཚད་སེམས་པའི་གཏིང་ནས་ཡིན་ན་ཡག་བཙོག་ཅི་ཡིན་ཡང་སེམས་གཏམ་ངོ་མ་ཕྱི་ལ་བཤད་པ་ཡིན་པའི་གོ་སྐབས་ཡོད། ཚོགས་མི་དག་གིས་ཀྱང་རང་དགའ་ཙམ་མིན་པར་བཤད་སྟེང་གི་རྒྱབ་སྐྱོར་ཡོད་ན་དེ་ཡང་མི་ཞིག་ལ་བརྩི་བཀུར་ཡིན་པའི་ཡི་རང་ཡོད། རེད་དེ་གཅིག་ལ་རྒྱབ་སྐྱོར་ཟེར་ནས་ཅིག་ཤོས་ལ་རྒྱབ་འགལ་དགོས་དོན་གཏན་ནས་ཡོད་མ་རེད་གསུང་གོ། ཨོ་དེ་དངོས་གནས་རེད། ཁོང་གིས་གསུང་ཡ་དེ་ལ་ཡིན་ན། འདིའི་ནང་ལ་དཔེར་ན་ཁ་སང་ཚོགས་པ་གཞན་དག་གི་ནང་ལ་ང་ལ་སྐད་ཆ་འདྲ་མི་འདྲ་བཤད་རྒྱུ་བསྟན་ཡོང་ཕྱི་ལ་ཕར་གཏོང་འདྲ་མི་འདྲ་བཟོ་གིན་འདུག་བ། དེ་བོ་སྡེ་དགེ་རེད་བ་རེད། དངོས་གནས་དྲང་གནས་ད་ལྟ་བོད་ཆོལ་ཁ་གསུམ་གི་ནང་ལ་ང་ལ་ངོ་རྒོལ་བྱེད་མཁན་འདྲ་པོ་དང་ཅིག་ཚིག་ཁ་རྐྱང་དེ་བྱས་ནས་མང་ཆེ་བ་སྡེ་དགེ་རེད་བ། སྡེ་དགེ་རེད་བ་གི་ནང་ལ་ཕི་དཔའ་བོ་དཔའ་མོ་མི་ཤོད་དེ་ཚོ་སྡུག་ཤོས་དེ། དེ་ཚོ་ག་རེ་ཡིན་ནི་ཡིན་ང་ལ་ཁྱད་པར་ཅི་ཡང་མེད། བསམ་བཟང་ཡིན་ན་འདྲ་བསམ་ངན་ཡིན་ན་འདྲ། གང་ལྟར་ན་ང་ལོ་ཆེན་པོ་ཆགས་ཚར་ལེ་རེད། དེ་ནས་མ་ཤི་བར་དུ་ལ་ཏོག་ཙམ་ཅིག་སོ་སོ་གི་ལྷག་བསམ་རྣམ་དག་གི་སྒོ་ནས་ད་བོད་ཀྱི་མི་རབས་གཞོན་ནུ་དེ་ཚོ་སྔོན་མ་ནང་བཞིན་གྱི་མགོ་འཁོར་ལེ་སྤྱི་ཚོགས་ནང་ལ་གཡེང་མི་བསྡད་པ། ཨ་ནི་ཆོས་ལ་དད་པ་བྱེད་ཀྱི་རེད་དེ་ཆོས་ཀྱི་མགོ་འཁོར་མ་བསྡད་པ་རེད་པ། ངས་ད་ལྟ་ཟེར་ཡ་གང་ལྟར་བླ་མ་གྲྭ་པ་གི་ལས་ཀ་དེ་ཚོ་ཚང་མ་ཆོས་མ་རེད་པ། ཆོས་ཀྱི་ནང་ལ་ཁེ་དང་རྒྱལ་ཁ་གཞན་ལ་དེ་གྱོང་དང་ཕུད་ཀ་རང་གིས་བླངས་ཟེར་ལེ། ཨ་ནི་ང་ཚོ་བློ་སྦྱོང་གི་ནང་ལ་གསུང་ག་ཡོད་རེད་པ། དེ་བྱེད་མཁན་གྱི་བླ་མ་གྲྭ་པ་གཅིག་པོ་ཡོད་ལ་མ་རེད། བྱས་ཙང་ཆོས་རང་གིས་བྱེད། འདོན་པ་རང་གིས་འདོན། བླ་མ་ཡག་པོ་ཐུག་བྱུང་ན་དད་པ་གྱིས་འབུལ་བ་རྒྱག་ན་འགྲིག་གི་རེད་མ་གཏོགས་མགོ་སྐོར་གཏོང་ཟེར་གི་དེང་སང་བླ་མ་གི་ནང་ལ་བླ་མ་དངོས་གནས་95%་96་97་དེ་ཨ་ནི་ཁྲམ་པ་རྫུན་མ་རྐྱང་རྐྱང་ཆགས་བསྡད་ཡོད་རེད། བླ་ཆེན་མི་ཆེན་མི་ཡོད་མེད་ཡོད་ལ་མ་རེད། སུ་གི་དྲིན་ལན་མ་སོང་ན་འོ་བོད་ཕྱི་ནང་གཉིས་ཀ་གཅིག་པ་རེད། ཅིག་ལབ་པ་ཡིན། བླ་མ་ཆེ་ཡ་ཚང་མ་ནི་ཕྱི་ལོགས་ཡོད་རེད། ཕྱི་ལོགས་ཡོད་ཟེར་གྲངས་མེད་བཟོ་འོང་གི་ཡོད་རེད། ག་གེ་ཡོད་ལ་མ་རེད། སྡུག་རུ་ཉིན་མཚན་ཚང་མ་དང་པོ་གི་ཁོང་གི་འདི་ཨ་ནི་བླ་ལོག་གྲྭ་ལོག་དེ་ཚོ་གི་ཨ་ནི་རང་གི་སྤུ་གུ་ཐམས་ཅད་དུ་སྤྲུལ་སྐུ་བྱེད། བླ་མ་བྱེད། བླ་ཆེན་བྱེད། མགོ་སྐོར། མི་སེར་ལས་ནང་ལ་མི་ལྕགས་རྫོང་ལ་མི་སེར་ཐམས་ཅད་དུ་མགོ་སྐོར་དང་པོ་གཏོང་ཡ་དེ། ཕུ་བཙུགས་ཡོང་མཁན་དེ་རྒྱ་གར་བལ་ཡུལ་ལ་བཞུགས་འདུག་ཟེར་མཁན་བླ་མ་གྲྭ་པ་དེ་ཚོ་རེད། ང་ཚོ་སྔོན་མ་དང་མོ་ཊ་ཞིག་ག་ལ་འགིག་ས་བ་ཡོད་ལ་མ་རེད་དེ། ཅི་ཧ་གོ་ལ་མ་རེད། དང་པོ་ཨ་ནི་ཁྱེད་ཀྱི་སྒོ་འབྱེད་བྱེད་ཚུལ་འདི་མི་ཐམས་ཅད་ཡག་ཐག་ཆོད། ཨ་ནི་ལྷ་བསང་རྒྱལ་སྲིད་མེད། འདྲེ་བསང་རྒྱལ་སྲིད་མེད། ཨ་ནི་བླ་ལོག་གྲྭ་ལོག་དེ་ཚོ་བཟོ་མཁན་མེད། ལྷག་བསམ་རྣམ་དག་གི་བླ་མ་གྲྭ་པ་ཁ་ཁ་བྱས། བླ་མ་གྲྭ་པ་ཚང་མ་མི་ལོག་བཟོ་ག་མི་རྒྱ་གར་བལ་ཡུལ་ནས་ཚུར་ཡོང་མཁན་གྱི་བླ་མ་གྲྭ་པ་དེ་ཚོ་གིས་བྱས་སོང་། ཕྱི་ལོགས་འདུག་མཁན་རྙོག་དྲ་མང་ཆེ་བ་བཟོ་འདུག་མཁན་ཕྱི་ལོགས་འདུག་མཁན་གྱི་བླ་ཆེན་གྲྭ་ཆེན་དེ་ཚོ་རེད། དེ་ཚོ་གིས་གཟབ་གཟབ་ཅིག་བཟོ་དགོས་ས་རེད། ཨ་ནི་དེང་སང་ཅིག་དུས་རབས་21པ་རེད་ཚར་ལ་ཞེ་དྲག་བརྩི་གི་མ་རེད་ད། དེང་སང་རུས་དང་རིགས་དང་གདུང་དང་དེ་ཚོ་ང་ཚོ་བརྩི་གི་མེད་ད། མ་འོངས་པ་ལ་བརྩི་གི་མ་རེད། བརྩི་མཁན་མེད་པ་ཆགས་འགྲོ་གི་རེད། འོ་ད་མདོར་བསྡུས་ནས་བཤད་པ་ཡིན་ན། ལོ་རྒྱུས་སྟེང་ལ་ད་ལྟ་བོད་ཀྱི་ཨ་ནི་བཀའ་རིག་གནས་ཡིག་ཆ་ཚང་མ་བཟོ་མཁན་བླ་མ་རེད་ཟེར་ལ། སྨད་རྒྱུད་ཀྱི་བཤད་གོ་དེ་རེད། ཡིན་དུ་ཡིན། དེ་མི་བཟོ་ལ་ནི་ལོ་སྟོང་ཕྲག་མང་པོ་ཅིག་ལ་ད་ལོ་སྟོང་ཕྲག་མ་ཟ་བརྒྱ་སོ་མང་པོ་ཅིག་ལ་ཨ་ནི་ང་ཚོ་ལས་ཀ་བཟོ་ཡ་དེ་མ་གཏོགས་མེད་པ། ཡིན་ན་ཡང་དེར་བླ་མ་གྲྭ་པ་མ་གཏོགས་རིག་གནས་ཀྱི་ལས་ཀ་བྱེད་མཁན་མེད་པ་བཟོ་དགོས་མཁན་དེ་སུ་རེད་ཟེར་ན། ཨ་ནི་བླ་མའི་སྲིད་གཞུང་དེ་གིས་བཟོས་པ་རེད་ཟེར། བླ་མའི་སྲིད་གཞུང་གིས་ཁྱེད་སྲིད་གཞུང་ཡིན་ན་མི་སེར་ལ་གོ་སྐབས་ཅིག་བཟོ་གི་རེད། མི་སེར་ལ་སློབ་སྦྱོང་བྱེད་ས་གི་གོ་སྐབས། འཕྲོད་བསྟེན་གྱི་གོ་སྐབས། ཨ་ནི་དཔལ་འབྱོར་ཡར་རྒྱས་གཏོང་བྱ་གི་གོ་སྐབས། དེ་འདྲ་ཅིག་དགོས་ཀྱི་རེད། གཅིག་པ་ཡོད་ལ་མ་རེད། ཚང་མ་མེད་པ་ཅིག་ལ་རྒན་པ་མ་གཏོགས་མེད་པ་བཟོ་མཁན་དེ་ཨ་ནི་བླ་མས་བཙུགས་པའི་གི་སྲིད་གཞུང་དེ་རེད་པ། སྲིད་གཞུང་དེ་གི་ནོར་འཁྲུལ་ལ་བརྟེན་ནས་ང་ཚོ་བོད་མི་མང་དེ་90%་དེ་ཡིག་རྨོངས་ཤིག་བསྡད་བསྡད་པ་དེ་ཡང་བླ་མས་དཔོན་པོ་བྱས་པའི་གི་ནོར་འཁྲུལ་ལ་བརྟེན་ནས་ང་ཚོ་ཨ་ནི་བོད་ཀྱི་མི་རབས་ཚང་མ་དེ་ལྐུགས་པ་ཆགས་འགྲོ་ཟེར་དེ་བྱུང་བ་རེད། དེ་གཅིག་རེད། དེ་ནས་མཛད་རྗེས་ཡོད་ཙང་ཡང་བླ་མ་རེད་ཟེར་ཡ་དེ། མཛད་རྗེས་ཆེ་ཤོས་དེ་ཚོ་བླ་མ་གྲྭ་པ་གི་མ་རེད་ཟེར། བོད་བཙན་པོའི་སྐབས་ཀྱི་བཀའ་བསྟན་གྱི་ཚུར་བསྒྱུར་མཁན་ཚང་མ་དེ་བླ་མ་མ་རེད། གྲྭ་པ་མ་རེད། ལྷག་པར་དུ་དེའི་ནང་ལ་བཀའ་ཆོས་གཞུང་གསུམ་ཐམས་ཅད་དེ་བླ་མ་གྲྭ་པ་ག་གེ་མ་རེད། ལྷག་པར་དུ་བཻ་རོ་ཙ་ན་གྲྭ་པ་མ་གི་བོན་པོ་རེད་པ། ཨ་ནི་བོན་པོ་གི་མཁས་པ་ཅིག་ཆགས་ལ་རྗེས་མ་ནང་པ་ལ་ཞབས་འདེགས་ཅིག་དགོས་པ་རེད་མ་གཏོགས་ལས། བྱས་ཙང་དེ་རེད། ཨ་ནི་ལོ་རྒྱུས་སྟེང་ལ་གཞན་དག་དེ་ཚོ་ཕར་བཅུག་གི་ང་ཚོ་དགའ་ལྡན་ཕོ་བྲང་གི་ནང་ལ་དཔོན་པོ་31ཡོད་པ་རེད། དེའི་ནང་ལ་མཛད་རྗེས་ཅན་གྱི་སྡེ་སྲིད་སངས་རྒྱས་རྒྱ་མཚོ་རེད། འོ་དེ་བླ་མ་རེད་མི་འདུག་གྲྭ་པ་རེད་མི་འདུག་ཨ། ད་རྒྱལ་བ་སྐུ་ཕྲེང་13པ་དེ་ཧུ་ཐུག་ཐག་ཟད། དང་པོ་དབྱིན་ཇི་ལ་བྲོས། དབྱིན་ཇི་ལ་བྲོས་ལ་སོག་པོ་ལ་སོང་། པེ་ཅིན་ལ་སོང་། དེ་ཚོ་ལ་ལོ་ལན་བརྒྱད་ཀྱི་བསྡད་ཕྱི་ལ་ཕྱི་ལ་བྱས། ཨ་ནི་རྒྱ་ཤོག་མ་རོ་ཡར་འོང་ལྷ་ས་བརྩིས། ལྷ་ས་ལ་བརྩིས་ཏེ་ཡང་སི་ཁྲོན་ང་ཚོ་ཀྲོའུ་ཧྥུང་གི་དམག་མི་དེ་ཚོ་གི་རྙོག་དྲ་བྱས་བསྡད་མ་ཕོད་རྒྱ་གར་ལ་བྲོས། ཨ་ནི་རྒྱ་གར་ལ་ལོ་ཁ་ཤས་བསྡད། ཨ་ནི་ཚུར་ཡོང་དུས་ད་གཞི་ནས་གཉིད་འདྲ་པོ་ཅིག་སད་ལ། ཨོ་ད་དེ་འདྲ་རེད་མི་འདུག་དྲན། དེ་ནས་སྔ་བས་ཀྱི་ད་དགའ་ལྡན་ཕོ་བྲང་ལོ་རྒྱུས་སྟེང་གི་དམག་སྒར་ཅིག་ཟེར་བ་རེད། དབྱིན་ཇི་ལ་དཔེ་ལོང་ལ་ཀ་དོང་དམག་སྒར། ཁ་དོང་དམག་སྒར། ག་དོང་དམག་སྒར། ང་དོང་དམག་སྒར་ཟེར་དམག་སྒར་15ཟེར། ད་ དེང་སང་ན་ཐོན་སྐྱེད་ང་ཚ་པོ་འདྲ་པོ་ཅིག་རེད། ཁ་ཤས་ལ་མི་རེ་ལ་མེ་མདའ་རེ་ད་ལྟ་བཏང་འདུག་ཁ་ཤས་དམག་སྒར་རེ་ནང་ལ་གཉིས་རེ་གསུམ་རེ་ལ་མེ་མདའ་རེ་མ་གཏོགས་མི་འདུག་ཨ། ག་འདྲ་ཡིན་ས་ཡིན་ས། དེ་ནས་ཧ་ལམ་དེ་འདྲ་པོ་ཅིག་ཟེར་ལ་ཞིང་ཁ་གསར་པ་ཟེར། ཨ་ནི་རྟ་གཏོང་ས་འདྲ་པོ་དང་གློག་བཟོ་ས་འདྲ་པོ་དང་ཆུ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 ང་བཟོ་ཡག་གི་འགོ་བཙུགས་ཟེར། དེ་བཙུགས་འདི་དེ་ནས་ཡང་ང་ཚོ་ཆོས་ལུགས་ཀྱི་ཡང་རྙོག་དྲ་དེ་གི་ཨ་ནི་1932་ལོ་ལ་རྒྱལ་བ་ཐུབ་བསྟན་རྒྱ་མཚོ་ཡང་དུག་ལས་ལ་བསད་དགོས་ཟེར་བ་དེ་ང་རང་ཚོ་གིས་བསད་པ་རེད། བླ་མས་བསད་པ་རེད། གྲྭ་པས་བསད། ད་དེ་བླ་མ་གྲྭ་པ་བསད་གི་ན་ད་ང་ཚོ་ཆབ་སྲིད་པ་དེ་ཚོ་གིས་བསད་འདུག་བ། ཕུག་བཙུགས་མཁན་དེ་བླ་མ་གྲྭ་པ་རེད་བ། ཨོ་དེ་ནས་བསད་མཁན་དེ་སྨན་པ་རེད་འདུག་བ། ད་ལྟ་ང་ཚོ་རྭ་སྒྲེང་རིན་པོ་ཆེ་དེ་ག་ནང་བཞིན་གྱི་ཨ་ནི་ཡང་བཟུང་ནས་བསད་གང་མཁན་དེ་ང་ཚོ་བླ་མ་གྲྭ་པ་རེད་བ། དེ་ག་ནང་བཞིན་གྱི་ལུང་ཤར་བ་གིས་ད་བོད་ཀྱི་སྤྱི་ཚོགས་དེ་འགྱུར་ལྡོག་ཅིག་གཏོང་དགོས་ཀྱི་འདུག་ཨ་ནི་དམངས་གཙོ་གི་གཞུང་བཙུགས་དགོས་ཀྱི་འདུག་ཟེར་དུས་ཡང་ཚུར་བཟོ་2009་མའི་ཁྲི་སྨོན་ལ་སོགས་པ་བོད་ཀྱི་བླ་མ་གྲྭ་པ་གི་དཔོན་པོ་བྱེད་དགོས་པ་དེ་ཚོ་རེད་བ། འོ་ད་དེ་ཚོ་ཚང་མ་ང་ཚོ་བཤད་ན་བཤད་ཚད་ཡོད་ལེ་མ་རེད། མདོར་ན་བོད་ཀྱི་སྤྱི་ཚོགས་ལ་བོད་པ་མཁས་པ་མེད་པ་བཟོ་མཁན་དེ་བླ་མས་བཙུགས་པའི་སྲིད་གཞུང་དེ་རེད། བཀྲ་ཤིས་བདེ་ལེགས་ཞུ་ཚར་མང་སོང་། ད་ནི་དགོངས་དག་འོ་དེའི་སྟེང་ལ་སྨན་དགེ་ལ་ཐུགས་རྗེ་བླ་ན་མེད་པ་ཆེ། ཁྱེད་ཀྱིས་ང་འདི་ལ་ཅིག་སྐད་ཆ་བཤད་ས་གི་ཨ་ནི་གོ་སྐབས་ཅིག་བཟོ་ཡོང་ཡ་འདི་ལ་དངོས་གནས་ཐུགས་རྗེ་བླ་ན་མེད་པ་ཆེ། སྐབས་སྐབས་སུ་འདི་འདྲ་ཅིག་ཟེར་ཡོང་ན་ཨ་ནི་ཡང་ངས་གསལ་བཤད་ཅིག་བཟོ་ས་གི་དུས་ཚོད་ཀྱང་མ་གཏོང་རང་གཏོང་ཆགས་ཡོང་གི་འདུག་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། དེ་ཚོ་ང་རང་སྔོན་མ་ནས་གཟིགས་དགོས་པ་གི་ཡིག་ཆ་དུ་ཡོད་དེ། ད་ངས་ཡི་གེ་གཏོང་དགོས་ན་འདིའི་ནང་ལ་ཡི་གེ་གོ་ཡི་གེ་ཤེས་དང་མི་ཤེས་མང་པོ་ཡོད་ས་རེད། བྱས་ཙང་སྐད་ཆ་ཅིག་བཤད་དགོས་ན་དགའ་ས་རེད། དེ་སྐད་ཆ་བཤད་ཚར་ཟིན་དུས་ལོ་གསར་གི་ནང་ཁྱེད་ཚོ་གི་སྒྲ་སྒང་འདྲ་ཅིག་ག་ས་ག་ལ་གཏོང་དགོས་རོགས་གྱིས། དེ་ནས་ཡང་ཅིག་ཁ་ཤས་ཀྱི་དེ་ལ་བསམ་བློ་གཏོང་འདི་རྗེས་ཕན་ཡོན་ཐོགས་སྲིད་ཀྱི་རེད། ཨ་ནི་མང་པོ་ཅིག་གིས་ནི་ཟ་འདོད་འདོན་གྱི་རེད། སྡུག་སྐད་འདོན་གྱི་རེད། བདེ་སྡུག་འདོན་གྱི་རེད། དེ་འདོན་ན་ཁྱད་པར་མེད། ག་གེ་ཤེས་ཀྱི་མི་འདུག།